ད་དེ་རིང་སྐབས་སུ་བབ་པ་འདི་བླ་མ་50པའི་གི་ད་བརྗོད་བྱ་དེ་མ་དང་པོ་དེ་ཡང་ད་ས་བཅད་འདི་ག་རེ་ཞུ་རེད་ད། འགྲོ་མགོན་ཆོས་རྒྱལ་འཕགས་པའི་གི་མཛད་བཞག་པའི་གི་ད་བསྡུས་དོན་ལྟར་བྱས་པའི་ས་བཅད་གཅིག་བྱས། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ད་50པའི་འགྲེལ་པ། སློབ་མའི་རེ་བ་སྐོང་བ། དེའི་གི་ས་བཅད། ས་བཅད་གཉིས་ཀ་ལོ་གཅིག་མར་ཞུས་པ་ཡིན་ན། ཡང་དེ་ཅིག་ག་རེ་ཞུ་ཡང་དེ་ལ་ཡང་དགོས་པ་ཞིག་འདུག་བསམ་པ་དྲན་སོང་། བྱས་ཙང་ད་ཐོག་མ་འགྲོ་མགོན་ཆོས་འཕགས་ཀྱི་བསྡུས་དོན་ལྟར་བྱས་པ་ཡིན་ན། ཨ་ནི་རྩ་བའི་ས་བཅད་གསུམ་སུ་ཞུས་པ་བྱས། དེ་ཡང་དང་པོ་དེ་ལ་ཡང་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། གཉིས་པ་དེ་ལ་བརྩམ་པར་བྱ་བ་སྐབས་ཀྱི་དོན། མཐར་ཕྱིན་པ་མཇུག་གི་དོན་བྱས་བྱས། ད་རྩ་བའི་ས་བཅད་ཟུར་ཞིག་རྣམ་པ་གསུམ་ཡོད་པ་བྱས། ད་དེའི་ནང་ནས་སྐབས་སུ་བབ་པ་དེ་ག་རེ་ཟེར་ན། བརྩམ་པར་བྱ་བ་སྐབས་ཀྱི་དོན་ཟེར་ཡ་དེ་ཐུག་ཡོད་པ་རེད། བརྩམ་པར་བྱ་བ་སྐབས་ཀྱི་དོན་དེ་ལ་ཡང་། དེ་ནས་སློབ་དཔོན་མ་གྱུར་བའི་གོང་དུ་ཇི་ལྟར་བྱ་བ་དང་། སློབ་དཔོན་དུ་གྱུར་ནས་ཇི་ལྟར་བྱ་བ་ཟེར། རྣམ་པ་གཉིས་ཡོད་པ་རེད། སློབ་དཔོན་དུ་མ་གྱུར་བ་ཟེར་ཡ་དེ་ག་རེ་ཟེར་ན། སོ་སོའི་གི་བླ་མའམ་སོ་སོའི་གི་སློབ་དཔོན་དུ་མ་གྱུར་བའམ་བླ་མ་ལ་མ་བསྟེན་པའི་གོང་དུ་ཨ་ནི་ག་འདྲས་བྱེད་དགོས་རེད། བྱེད་ལུགས་བྱེད་སྟངས་ག་རེ་ཡིན་པ། བླ་མ་དང་སློབ་དཔོན་དུ་བསྟེན་ཟིན་པའི་རྗེས་ལ་ཡང་ཨ་ནི་བྱེད་ལུགས་བྱེད་སྟངས་ལ་ག་རེ་ཡིན་པ། ད་དེའི་སྐོར་ཅིག་བྱས་རྗེས་གང་ལྟར་སྡེ་ཚན་གཉིས་ཡོད་པ་བྱས། ད་དེའི་ནང་ན་ད་དང་པོ་དེ་ག་རེ་ཟེར་ན། སློབ་དཔོན་དུ་མ་གྱུར་བའི་གོང་དུ་ཇི་ལྟར་བྱ་བ་ཟེར་དེ་ཡིན་པ་རེད། སློབ་དཔོན་དུ་མ་གྱུར་བའི་གོང་དུ་ཇི་ལྟར་བྱ་བ་དེ་ལ་ཡང་། སྤྱིར་སློབ་དཔོན་དུ་གསོལ་བ་འདེབས་པའི་ཚུལ། ཨ་ནི་བྱེ་བྲག་ཏུ་ཁྱིམ་པ་དང་གསར་བུ་ལ་ཇི་ལྟར་བྱ་བ། ཕན་ཚུན་ཡིད་ཆེས་པའི་དོན་དུ་འབྲེལ་པ་བརྟག་པ་བྱེད་ཅེས་གསུམ། འདུག་སེ་ཡོད་པ་ཡིན་པ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་སོ་སོའི་གི་བླ་མ་ལ་མ་བསྟེན་པའི་གོང་ལ་ཡ། ཨ་ནི་ཅིག་ད་བྱེད་ལུགས་བྱེད་སྟངས་ལ་ག་རེ་ཡོད་རེད་ཟེར། དེའི་ནང་ལོགས་ལ་སྡེ་ཚན་གསུམ་ཡོད་རེད། སྡེ་ཚན་གཅིག་དེ་ག་རེ་ཟེར་ན། སྤྱིར་བཏང་གི་ད་སོ་སོའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་སོ་སོའི་གི་བླ་མའམ་སོ་སོའི་སློབ་དཔོན་དུ་སློབ་དཔོན་གནང་རོགས་གྱིས། སོ་སོའི་གི་སོ་སོ་དེ་ཡི་གི་སློབ་མ་ཡིན་པའི་ཞལ་གྱིས་བཞེས་རོགས་གྱིས་ཟེར་བྱས་གསོལ་བ་ག་འདྲས་བཏབ་དགོས་ཡོད་པ་དེའི་སྐོར་གཅིག་བྱས། གཉིས་པ་དེ་ཨ་ནི་བྱེ་བྲག་ཏུ་སོ་སོའི་གི་ད་གསོལ་བ་འདེབས་སའི་གི་བླ་མའམ་སློབ་དཔོན་དེ་ཁྱིམ་པ། ཁྱིམ་པའི་རྟེན་ཅན་རབ་དེ་འདྲ་ཡིན་པའམ། ཡང་ན་ཅིག་རབ་ཏུ་བྱུང་བ་གསར་བུ། རབ་ཏུ་བྱུང་འགྲོ་བ་འདྲ་བོ། ཡང་ན་བསླབ་པ་གཞོན་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ལ་ཡང་བྱེད་ལུགས་བྱེད་སྟངས་ག་འདྲ་བྱ་དགོས་རེད་ཟེར་དེ་རེད། ད་དེ་ནས་གསུམ་པ་དེ་ཕན་ཚུན་ཡིད་ཆེས་པའི་དོན་དུ་འབྲེལ་བ་བརྟག་པ་ཟེར་དེ། ད་བླ་སློབ་ཕན་ཚུན་ཅིག་བླ་མ་མཚན་ལྡན་སློབ་མ་མཚན་ལྡན་ཡིན་པ་ཡིད་ཆེས་ཡག་དོན་དག་ལ་ཡ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་བས་བླ་མ་མཚན་ལྡན་ཡིན་མིན་དང་སློབ་མ་མཚན་ལྡན་ཡིན་མིན་པ་བརྟག་དཔྱད་བྱ་དགོས་རེད་ཟེར་དེ་ཡིན་པ་རེད། ད་དེའི་གི་ཅེ་དེ་ལྟ་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ད་ས་བཅད་འགྲོ་སྟངས་རུ་འདུག་སེ་རེད་ཤག་ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དང་བྱས་པ་ཡིན་ན། ཨ་ནི་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་སོགས་ད་མ་གཞི་ཁ་སང་ཞུས་ཟིན་ཡིན་པ། དེ་ཡིན་དུས་ཙང་ནི་ད་ཆ་ཚང་ཞུ་དགོས་ཡ་ཟེར་མི་འདུག་ད་དེ་ད་ལྟ་སྐབས་སུ་བབ་པ་དེ་ག་པར་ཐུག་ཡོད་རེད་ཟེར་ན། བསྟེན་ཚུལ་མདོར་བསྟན་པ་ཟེར་དེ་ལ། བསྟེན་ཚུལ་མདོར་བསྟན་པ་ཟེར་དེ་ལ་ཡ། ཨ་ནི་བླ་མ་ལ་ཡ་གུས་པར་བྱ་བའི་འཐད་པ། བླ་མ་ལ་ཡ་བས་ང་ཚོས་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་པ། དེ་བཤད་ཡ་དེ་བྱས། གཉིས་པ་དེ་ལ་ཡ་གུས་པ་སྒྲུབ་པའི་ཚུལ། དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོའི་གི་ལུས་ངག་ཡིད་གསུམ་སྒོ་ནས་གུས་པ་བྱེད་སྟངས་བཀུར་སྟི་བྱེད་སྟངས་ག་འདྲ་ཡིན་པ། ད་དེ་ནས་གསུམ་པ་དེ་གུས་པའི་ཡུལ་དང་རྟེན་བརྟག་པའོ། ད་གུས་པར་བྱ་བའི་ཡུལ་བླ་མ་དེ་གི་ཅིག་མཚན་ཉིད་དང་། ད་ནི་བླ་མ་དེ་ཅིག་རྟེན་ཁྱིམ་པ་དང་རབ་བྱུང་ག་འདྲ་ཡིན་མིན་ཟེར་རོ། ད་དེ་འདྲས་ཀྱི་རྟེན་བརྟག་པ་ཟེར་དེ་འདྲས་ཅིག་མེད་འགྲོ། ད་གུས་པ་སྒྲུབ་པའི་ཚུལ་དེ་ལ་ཡང་། ད་གཉིས་པ་གུས་པ་སྒྲུབ་པའི་ཚུལ་དེ་ལ་ཡང་། བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ་དང་དམིགས་ཀྱིས་བསལ་བ་བྱེད་ཅེས་རྣམ་པ་གཉིས་ཡོང་བསྡད་འདུག་པ། ད་དེས་ན་ད་དེ་རིང་སྐབས་སུ་བབ་པ་དེ་ག་རེ་ཟེར་ན། བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ་ཟེར་དེ་འདུག་ཟིན་པ་རེད། རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དེ་གཞི་བཞག་བྱས་པ་ཡིན་ན། བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ་ཟེར། དེ་ནས་ག་རེ་ཟེར་རེད། འགྲོ་མགོན་ཆོས་འཕགས་ཀྱི་ས་བཅད་གཞི་བཞག་བྱས་པ་ཡིན་ན་ནི་དེ་ཆགས་ཡོད་རེད་བ། སྤྱིར་སློབ་དཔོན་དུ་གསོལ་བ་འདེབས་པའི་ཚུལ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེའི་ཚིགས་བཅད་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ཚིགས་བཅད་དངོས་དེ་མར་ཞུ་བར་བྱས་པ་ལ་ཡང་། མཆོག་ཏུ་དད་པས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས། བླ་མ་སྟོན་པ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ་ཟེར་དེ་ཡིན་པ་རེད། དེ་ཕལ་ཆེར་ཤོ་ལོ་ཀ་གསུམ་པ་དེ་ཡིན་བསམས་སོང་། ཤོ་ལོ་ཀ་གསུམ་པ་ཡིན་ན་གཅིག་ཡིན་པས། ཕལ་ཆེར་ཤོ་ལོ་ཀ་གསུམ་པ་དེ་མིན་འགྲོ་བསམ་བསམ་རུ་ཞིག་ཡིན། ད་དེ་བླ་མ་50་པའི་ནང་ནོར་མེད་ན། མཆོག་ཏུ་དད་པས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས། བླ་མ་སྟོན་པ་བསྙེན་བཀུར་ཞབས་ལ་སྤྱི་བོས་ཕྱག་བྱའོ། ལགས་སོ། ད་དེ་ལ་ཡང་དེའི་དོན་དག་དུ་མ་འགྲེལ་བཤད་རྒྱག་ཡིན་དུས་ཙང་། ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་འདུག་བ། ད་འདི་ད་ལེགས་སྦྱར་དང་བོད་ཡིག་རྒྱ་ཡིག་དབྱིན་ཡིག་ཤན་སྦྱར་དུ་སུ་ཡོད་པ་བྱས་རེད་པ། ཨོ་དུ་སུ་ཡོད་པ་བྱས། ད་དེ་གནས་སྐབས་ཅིག་བསྟན་མ་བྱས་རེད་པ། ད་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་བྱས་པ་ཡིན་ན་མར་འགྲེལ་བཤད་རྒྱག་སྟངས་དེ་ག་རེ་ཟེར་ན། དེ་ལ་ཡང་སྐབས་འདི་ལ་ཡང་ཐོག་མར་དེ་ལ་ཡང་ག་རེ་གསུངས་རེད་ཟེར་ན། མཆོག་ཏུ་དད་པས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས། བླ་མ་སྟོན་པ་བསྙེན་བཀུར་ཞིང་། དེ། བླ་མ་སྟོན་པ་བསྙེན་བཀུར་ཞབས་ལ་སྤྱི་བོས་ཕྱག་བྱའོ་ཞེས་གསུངས་ཡོང་དུས་ཙང་ནས། ད་དེ་འགྲེལ་བཤད་རེ་བསྐྱོན་སྟངས་དེ་ག་རེ་ཟེར་ན། ད་སྐབས་འདི་ལ་ཡ་ཅིག་སོ་སོའི་གི་བླ་མའམ་སྟོན་པ་དེ་ལ་བསྙེན་བཀུར་བྱེད་དགོས་རེད་གསུངས་ཡོང་དུས་ཙང་ནས། སྟོན་པ་ཟེར་བའི་དོན་དག་དེ་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་། སེམས་ཅན་ཐམས་ཅད་ལ་ཡང་མངོན་མཐོ་དང་ངེས་ལེགས་ཀྱི་ལམ་སྟོན་མཁན་ཡིན་པའི་ཆ་ནས། ལམ་སྟོན་པ་པོ་ཡིན་པའི་ཆ་ནས་ཨ་ནི་སྟོན་པ། སྟོན་པ་གསུངས་པ་རེད། སྟོན་པ་ཟེར་མར་སྟོན་མཁན། མངོན་མཐོ་ངེས་ལེགས་ཀྱི་ལམ་མར་སྟོན་མཁན་ཡང་སློབ་མཁན་ཡིན་པའི་ཆ་ནས་སྟོན་པ་ཞེས་གསུངས་པ་རེད། ད་དེ་ནས་བླ་མ་ཟེར་ཡ་དེ་ལ་ཡང་སྐོར་འགྲེལ་བཤད་རྒྱག་སྟངས་མང་པོ་ཞིག་འདྲ་ཡོད་ས་རེད། ད་དེའི་ནང་ནས་སྐབས་འདི་ལ་ཡང་ཡོན་ཏན་གཅིག་པུའི་རང་བཞིན་ཡིན་པའི་ཕྱིར་བླ་མ་ཞེས། ད་ཡོན་ཏན་གཅིག་པུའི་རང་བཞིན་ཟེར་ལབ་དུས་ཙང་ནས་ཅིག་པའི་ག་རེ་ཞུ་ད། ཡོན་ཏན་མ་གཏོགས་ཅིག་གི་སྐྱོན་མེད་པ་བྱས་བྱས། ད་གང་ལྟར་ཡོན་ཏན་ཤ་སྟག་མ་གཏོགས་པའི་གི་སྐྱོན་མེད་པ་དེ་འདྲས་ཀྱི་པའི་བདག་ཉིད་ཅན་ཡིན་པའི་ཕྱིར་ན་བླ་མ་ཟེར་བྱས། ད་ཐུགས་སུ་གསུངས། ད་དེ་ལ་ཡང་གསོལ་བ་འདེབས་པའི་དོན་དུ། ཨ་ནི་གསོལ་བ་འདེབས་པའི་རྟེན་འདྲ་པོ་ཅིག་ག་རེ་ཕུལ་དགོས་རེད་ཟེར་ལབ་པ་ཡིན་ན། ད་ཅིག་གསོལ་བ་འདེབས་པའི་སྐབས་ལ་ཡ་ད་ག་ཅིག་ག་རེ་ཞུ་ལག་པ་སྟོང་པ་ཟེར་མ་རེད་པས། དེ་འདྲ་མ་ཡིན་པ་བྱས་བྱས། ཨ་ནི་གསོལ་བ་འདེབས་པའི་སྐབས་ལ་ཡ་ཁོ་རང་གསོལ་བ་འདེབས་པའི་རྟེན་འདྲ་པོ་ཅིག་ཡོད་པ་བྱས་ནས། ཨ་ནི་གསོལ་བ་འདེབས་དགོས་ཡོད་པ་ཡིན་དུས་ཙང་ནས་གསོལ་བ་འདེབས་པའི་རྟེན་ཅི་ཞིག་འབུལ་དགོས་རེད་ལབ་སོང་ན། ཨ་ནི་དེ་ལ་ཡང་དཀྱིལ་འཁོར་མེ་ཏོག་བཅས་ཐལ་མོས་ཟེར་ཡ་དེ་གི་ད་གསོལ་བ་འདེབས་པའི་རྟེན་ག་རེ་ཕུལ་དགོས་ཡོད་པ་དེ་བསྟན་གྱི་ཡོད་རེད། ད་དཀྱིལ་འཁོར་ཟེར་ཡ་དེ་སྐབས་དེ་ལ་ཡང་དཀྱིལ་འཁོར་ཟེར་ཡ་དེ་ད་རྒྱ་གར་སྐད་ལ་ཡང་མན་ཌ་ལ་ཟེར་ལབ་ཀྱི་ཡོད་རེད་པ། མན་ཌ་ལ། ད་དཀྱིལ་འཁོར་ཟེར་ཡ་དེ་མན་ཌ་ལ་ཟེར་ཡ་དེ་སྙིང་པོ་འཛིན་པ། དཀྱིལ་འཁོར་ཟེར་ཡ་དེ་མན་ཌ་ལ་ཟེར་སྙིང་པོ་འཛིན་པའི་དོན་ལ་ཡང་གོ་འདུག་པ། སྙིང་པོ་ཡང་དག་པར་འཛིན་པའི་གི་ཆ་ནས་ཨ་ནི་མཎྜལ་ཡིན། ད་མཎྜལ་འམ་ཡང་ན་ང་ཚོ་བོད་སྐད་ནང་ལ་ཚུར་བསྒྱུར་བ་ཡིན་ན་དཀྱིལ་འཁོར་བྱས་བྱས་བསྒྱུར་བ། མཎྜལ་ཟེར་ཡ་དེ་ལེགས་སྦྱར་སྐད་རེད་པ། ད་དེ་ལེགས་སྦྱར་དེ་ཡང་མཎྜལ་དང་བཅས་ཏེ་ཨ་ནི་གསོལ་བ་བཏབ་དགོས་རེད། ད་དེ་འདྲ་བའི་མཎྜལ་དེ་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པའི་དྲུག་གི་པའི་དོན་ཚང་བའི་གི་ད་བར་ཆད་ཆུར་ཆུ་སྦྱིན་པ་དེ་བྱི་དོར་བྱས་པ་ཚུལ་ཁྲིམས་ཡིན་ག་རེ། བྱི་དོར་བྱས་པ་ཚུལ་ཁྲིམས་ཡིན་མ་རེད་པས། བྱས་བྱས་ད་གང་ལྟར་དེ་འདྲ་ཞིག་གི་གང་ལྟར་ཕར་ཕྱིན་དྲུག་གི་ཉམས་ལེན་ཚང་བའི་གི་ད་དེ་འདྲས་ཀྱི་མཎྜལ་ཕུལ་སྟངས་གསུང་ཡ་ཡོད་རེད་པ། བྱས་ཙང་དེ་འདྲ་བའི་གི་ད་མཎྜལ་དང་བཅས་ཏེ་གསོལ་བ་བཏབ་དགོས་རེད། ད་དེ་གི་མཎྜལ་དེ་ལ་ཡང་ཅིག་མཎྜལ་ཟླུམ་པོའི་རྣམ་པ་དང་ མཎྜལ་གྲུ་བཞིའི་རྣམ་པ་དང་། ད་མཎྜལ་ལ་ཞི་རྒྱས་དབང་དྲག་མཎྜལ་སོ་སོ་སོ་རྣམ་པར་དབྱེ་བ་མང་པོ་ཅིག་གསུངས་འདུག་བ། གང་ལྟར་བྱས་ནས་དེ་འདྲ་བའི་གི་ད་ཟླུམ་པོ་ཡིན་ན་འདྲ། གྲུ་བཞིའི་རྣམ་པ་ཡིན་ན་འདྲ། གང་ཡིན་ན་དེ་ལ་ཡ་ཨ་ནི་བས་ཅིག་ག་རེ་ཟེར། དྲི་བཟང་གི་ཆུས་བྱུག་ཨ་ནི་བ་བྱུང་གིས་བས་དྲི་བཟང་གི་ཆུ་དང་བ་བྱུང་། བ་བྱུང་ཟེར་ཡ་དེ་ད་བ་ལས་བྱུང་ཡས་ཀྱི་ག་རེ་ཟེར། ད་ཅིག་རྒྱ་གར་ལུགས་སྲོལ་རེད་བ། བ་ལས་བྱུང་ཡས་ཀྱི་རྫས་དེ་ཚོ་ཕར་བྱུགས་བྱས། དེ་འདྲས་ཀྱི་ག་རེ་ཟེར། མཎྜལ་གོ་གྲ་སྒྲིག་བྱས། ཨ་ནི་དེ་དང་མཉམ་དུ་མ་ལི་ཀ་ལ་སོགས་པའི་གི་ད་མེ་ཏོག་ཡོད་པ་བྱས། སོ་སོའི་གི་མཎྜལ་ཡོད་པ་བྱས། མཎྜལ་ཡོད་པ་ཙམ་དུ་མ་ཟད་པའི་གི་ཐལ་མོ། མེ་ཏོག་དང་བཅས་པའི་ཐལ་མོ་གསུངས་པ། མེ་ཏོག་ཟེར་ཡ་དེ་མ་ལི་ཀ་ལ་སོགས་པའི་གི་མེ་ཏོག་ཡོད་པ་བྱས། ཨ་ནི་ཐལ་མོ་ཟེར་ཡ་དེ་ལག་པ་ཁ་སྦྱར་བ་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་མེ་ཏོག་དང་བཅས་པའི་སྙིམ་པའམ་མེ་ཏོག་དང་བཅས་པའི་ཐལ་མོ་ལབ་དུས་ཙང་ནས་ཨ་ནི་ཐལ་མོ་པའི་ག་རེ་ཟེར་ཅིག་ལག་པ་སྟོང་པ་ལ་ཡང་ཐལ་མོ་མ་སྦྱར་བ་བྱས་བྱས། ཨ་ནི་སྙིམ་པའི་བར་དུ་ལ་ཡང་ཨ་ནི་མེ་ཏོག་བཟུང་བྱས། ཨ་ནི་རྒྱ་གར་ལུགས་སྲོལ་ལ་ད་ཁོ་མེ་ཏོག་འདུག་ཕུལ་ཡག་ལུགས་སྲོལ་འདུག་འོ་ད་དེ་འདྲས་ཀྱི་བས་མེ་ཏོག་དང་བཅས་པའི་གི་ཐལ་མོ་སྦྱར་ནས་ཟེར་ད་དེ་འདྲས་ཞིག་རེད་ཤག་ད་སྤྱིར་བཏང་འདིའི་ཁ་ཐུག་དེ་ལ་ཡང་སྤྱིར་བཏང་གི་མཎྜལ་གྱི་སྐོར། དཀྱིལ་འཁོར་སྐོར་དེ་ལ་ཡང་ང་རང་གིས་ད་ཅིག་ག་རེ་ཟེར། གོ་ཚུལ་ཟེར་ན་གོ་བ་ལེན་ཚུལ་རུ་ཅིག་ཡོང་བསྡད་འདུག་ད་ཡིན་ན་དེ་རིང་དེ་ཞུ་མི་དགོས་ཤིག་རྗེས་མ་དུས་ཚོད་རུ་བྱུང་སོང་ན་ཅིག་ཞུ་ཆོག་ཟེར་བསམ་བསམ་ཞིག་འདུག་ག་རེ་ཟེར་ན་དེ་མཎྜལ་ཟེར་ཡ་དེ་ནམ་རྒྱུན་ང་ཚོའི་གི་ད་ཅིག་མཎྜལ་ཟེར་ཡ་དེ་དང་རྒྱ་གར་གི་གནའ་སྔ་མོའི་གི་ཅིག་མཎྜལ་ཟེར་ཡ་དེ་བར་དུ་ཏོག་ཙམ་ཅིག་ཁྱད་པར་རུ་ཡོད་བསྡད་མཁན་རུ་ཞིག་འདུག་དེའི་སྐོར་ལ་ཡང་རྗེས་ལ་ཡང་ཞུ་ཆོག་བྱས་པ། ཨ་ནི་གང་ལྟར་བྱས་ནས་ཨ་ནི་མཎྜལ་གྲ་སྒྲིག་བྱས་རེད་བ། ད་ག་ནང་བཞིན་གྱི་སྙིམ་པ་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་བྱས་ནས་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་ནས་དེ་འདྲ་བྱས་པ་རེད། དེ་ཙམ་དུ་མ་ཟད་པའི་གཞན་ཡང་ཨ་ནི་བླ་མ་དེའི་གི་ཞབས་བམ་ཞབས་ཟེར་དུས་ཙང་ད་རྐང་པའི་ཞེ་ས་རེད་བ། རྐང་པའི་ཞེ་ས་བྱས་དུས་ཙང་བླ་མའི་གི་ཞབས་ལ་ཡང་ཨ་ནི་ཕྱག་འཚལ་ནས་མངོན་པར་འདུད་པའི་སྒོ་ནས་བླ་མའི་གི་ཞབས་ལ་ཡང་སོ་སོའི་གི་ཨ་ནི་སྤྱི་བོའི་གི་གཏུགས་བྱས་ནས་ཨ་ནི་ཞབས་སྤྱི་བོས་ལེན་ད་དེ་འདྲ་བྱས་ནས་ཕྱག་འཚལ་དགོས་རེད་གསུངས་པ་རེད། ད་དེ་འདྲ་བོའི་གི་ད་ཅིག་ཞབས་ལ་ཡང་སྤྱི་བོས་ཕྱག་བྱེད་ཡག་དེ་ཡང་ཕྱག་བྱེད་སྟངས་ར་བ་དེ་དེ་འདྲ་བོའི་ཅིག་བསམ་པའི་ཀུན་སློང་དེ་ཡང་ག་འདྲ་ཅིག་བྱེད་དགོས་རེད་ལབ་ཡིན་ན་ཨ་ནི་མཆོག་ཏུ་དད་པས་ཟེར་ཡག་དེ་འདུག་གསུངས་ཡིན། མཆོག་ཏུ་དད་པས་ཟེར་ཡག་དེ་ཨ་ནི་ཅིག་ག་རེ་ཞུ་རེད། ད་ག་རེ་ལབ་དགོས་རེད་ད། ཅིག་སྙིང་ཐག་པ་ནས་ཟེར་ན་འདྲ་འདུག་ཡང་ན་ཅིག་དངོས་གནས་དྲང་གནས་འོས་ཤིང་འཚམས་པ་ཟེར་ན་འདྲ་འདུག་གང་ལྟར་འདི་འདྲ་ཡོད་པའི་ཅིག་ཞེ་ཐག་པ་ནས་ཅིག་གུས་པ་ཡོད་པ། མོས་པ་ཡོད་པ། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕྱག་འཚལ་དགོས་རེད་གསུང་ཡ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་འདྲ་བའི་ཕྱག་འཚལ་བ་དེ་ཡང་ཕྱག་དེ་ལན་གཅིག་འཚལ་ན་འགྲིག་གི་རེད་པས་ལབ་ཡིན་ན་དེ་འདྲ་མ་རེད། ད་ཕྱག་འཚལ་ཡག་དེ་གསོལ་བ་བཏབ་ཡག་དེ་ཡང་ཨ་ནི་ལན་གཅིག་མ་ཡིན་པ་ཨ་ནི་ལན་གཅིག་གཉིས་གསུམ་བྱས་ནས་ལན་གསུམ་གྱི་བར་དུ་རེད། ལན་གཉིས་གསུམ་ལ་སོགས་པ་ད་དེ་འདྲ་བའི་གསོལ་བ་བཏབ་དགོས་ཡག་དེ་ཡང་ཨ་ནི་དུས་གསུམ་དུ་ཟེར་ཡག་དེ་སྔ་དྲོ་དང་ཉིན་གུང་དང་དགོང་མོ་བྱས་བྱས་ཨ་ནི་ད་གང་ལྟར་ཐུན་མཚམས་གསུམ་ལ་ཡ་ཨ་ནི་སོ་སོ་སོ་ལ་ཡ་བའི་གསོལ་བ་བཏབ་དགོས་ཡག་དེ་ལན་གཅིག་ཙམ་མ་ཡིན་པ་ཨ་ནི་སྔ་དྲོ་དང་ཉིན་གུང་དང་དགོང་མོ་བྱས་ཐུན་མཚམས་གསུམ་ལ་ཡ་ཨ་ནི་དེ་འདྲ་གི་བའི་ག་རེ་ཞུ་རེད། བླ་མ་ལ་ཡ་གསོལ་བ་འདེབས་པའི་རྟེན་དང་བཅས་ཏེ་ཨ་ནི་ཞབས་ལ་ཡ་ཕྱག་འཚལ་དགོས་ཡག་དེ་འདྲ་གསུངས་ཡོད་པ་རེད། ད་དེ་ད་ལྟ་དེ་བླ་མ་ལྔ་བཅུ་པའི་འགྲེལ་པ་རྒྱ་འགྲེལ་སྦྱོར་བ་དེའི་དགོངས་པ་འདུག་ཟིན་པ་རེད། ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་འགྲེལ་པའི་གི་དགོངས་པ་ལྟར་མདོར་བསྡུས་ཞུས་པ་ཡིན་ན། ད་དེ་ལ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མར་འགྲེལ་བཤད་སྐྱོན་དུས་ག་རེ་སྐྱོན་གྱི་ཡོད་རེད་ཟེར་ན། སྐབས་འདི་ལ་ཡང་གཙོ་བོ་དེ་ད་སྔར་སློབ་དཔོན་དང་སློབ་མའི་འབྲེལ་པ་མ་བཅད་པ་ཅིག་རེད་པ། སློབ་མ་དེ་སློབ་མ་གསར་པ་བྱས། བླ་མ་དེ་ཡང་ཨ་ནི་སྔར་རྩ་ནས་བླ་མ་ལ་ཡང་བསྟེན་མྱོང་མེད་བསྡད་པ་དེ་འདྲས་ད་ཅིག་བླ་མ་གསར་པ་ཟེར་མ་རེད་པས། ད་དེ་འདྲས་ཡིན་པ་བྱས་རེད་པ། ད་དེ་འདྲས་ཡིན་དུས་དེ་འདྲ་བོའི་གི་ད་བླ་མ་ཡིན་ན་འདྲ་སློབ་མ་ཡིན་ན་འདྲ་གཉིས་ཀ་ལོག་དེ་ད་ཕན་ཚུན་གཅིག་གཅིག་གཅིག་གསར་པ་འདྲ་ཞིག་ཡིན་དུས་ཙང་ནས། ད་དེ་འདྲས་ཀྱི་བའི་བླ་སློབ་ཀྱི་འབྲེལ་པ་གསར་དུ་བཞག་པའི་སྐབས་ལ་ཡ། དང་པོ་འགོ་བཙུགས་པའི་སྐབས་ལ་ཡ། ཨ་ནི་ བླ་མ་ལ་ཡང་བསྙེན་བཀུར་བྱེད་སྟངས་གུས་ཞབས་བྱེད་སྟངས་ཡང་ན་ཅིག་བླ་སློབ་ཀྱི་འབྲེལ་བ་བཞག་སྟངས་ར་འགོ་བཙུགས་སྟངས་ར་ག་འདྲ་རེད་ཟེར་ཡ་དེ་དྲི་བ་སླེབས་པ་ཡིན་ན་ཨ་ནི་འགོ་བཙུགས་སྟངས་ར་གུས་ཞབས་བྱེད་སྟངས་ར་འདི་འདྲ་རེད་ཟེར་དེ་སྟོན་པའི་ཆེད་དུ་དེའི་ཚིགས་བཅད་དེ་བྱུང་བ་རེད་གསུངས། ཡང་ན་ཡང་རྒྱུ་གཞན་དག་ཅིག་བཤད་པ་ཡིན་ན། སྐྱབས་འགྲོ་ཐུན་མོང་མ་ཡིན་པ་ཙམ་བྱས་ནས་ད་སྐྱབས་འགྲོ་ཙམ་བྱས་ནས་རེད་པ། ཡིན་ན་ཡང་གསང་སྔགས་ཀྱི་ཨ་ནི་སྐོར་ཆོས་འབྲེལ་བྱེད་རྒྱུ་བྱས། ད་ཡིན་ན་ཡང་སྐྱབས་སུ་འགྲོ་བ་ཙམ་བྱས་བྱས། ད་སྐྱབས་སུ་འགྲོ་བ་ཙམ་ནི་བྱས། ད་ཡིན་ན་ཡང་གསང་སྔགས་ཀྱི་ཆོས་ཀྱི་འབྲེལ་བ་འགོ་མ་བཙུགས་པའི་གོང་ལ་ཡང་ཨ་ནི་འདི་འདྲ་བྱེད་དགོས་རེད་ཟེར་བྱས། གང་ལྟར་ཡང་གསུང་སྟངས་རུ་གཅིག་ལ་འདི་འདྲ་ཅིག་ཡོད་རེད་འདི་འདྲ་ཅིག་གསུངས་ཤག་ད་དེ་ལ་ཡང་ད་གིན་དེ་ལ་གཅིག་པ་རེད། མཆོག་ཏུ་དད་པས་ཟེར་ཡ་དེ། མཆོག་ཏུ་དད་པས་ཟེར་ཡ་དེ་གི་ཅིག་བླ་མ་མཚན་ཉིད་དང་ལྡན་པ། བླ་མར་བསྟེན་འོས་པ་ཅིག་གི་སྐུ་མདུན་ནས་ཨ་ནི་ཅིག་ཆོས་གདམས་ངག་ཞུས་ནས་ཨ་ནི་ཆོས་གདམས་ངག་དེ་ཚོ་ཚང་ལ་མ་ནོར་བ་ཅིག་ཐོབ་པའི་དོན་དུ་ཨ་ནི་སོ་སོའི་གི་ཀུན་སློང་དེ་ཡང་བཅོས་མ་མ་ཡིན་པ། སྙིང་ཐག་པ་ནས་ཅིག་དངོས་གནས་དྲང་གནས་ཀྱི་ཆོས་སྒྲུབ་འདོད་ཀྱི་ཀུན་སློང་ཟེར་ན་འདྲ་འདུག་ཡང་ན་ཐར་པ་ཐོབ་འདོད་ཀྱི་ཀུན་སློང་འོ་དེ་འདྲ་ཅིག་གི་སྒོ་ནས་ཨ་ནི་བླ་མ་ལ་ཡང་ག་རེ་ཞུ་ཅིག་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ད་ཀུན་སློང་དེ་གལ་ཆེན་པོ་ཞིག་འདུག་བླ་མ་བསྟེན་པའི་སྐབས་ལ་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཀུན་སློང་དེ་ནོར་སོང་ན་ཨ་ནི་དེ་ཀོ་ཆག་སྒོ་ཆེན་པོ་ཡོང་བ་རེད་འདུག་དེ་འདྲ་ཡིན་དུས་ཙང་ན་ད་སོ་སོའི་གི་བླ་མ་མཚན་འདི་འདྲ་ཅིག་ཟེར་མཁན་ཅིག་ལ་ཡ་ད་ཅིག་མཚན་འདི་འདྲ་ཟེར་མཁན་ཅིག་ལ་ཡ་ད་གང་ལྟར་སོ་སོའི་གི་བླ་མར་བསྟེན། བླ་མར་བསྟེན་ནས་ཨ་ནི་ཅིག་བླ་མ་ལ་ཡ་ཅིག་བསྙེན་བཀུར་ཞུ་དགོས་ཡ་དེ་ཚོ་ཞུས་བྱས་ནས་ཨ་ནི་བླ་མ་དེའི་སྐུ་མདུན་ནས་ཆོས་གདམས་ངག་ཐམས་ཅད་ཚང་ལ་མ་ནོར་བ་ནོད། དེ་ནོད་པ་དེ་ནོད་པ་དེའང་ཅིག་ག་རེ་ཞུ་དགོས་རེད། ཅིག་དབང་ཐོབ་ཐོབ་དང་ཁྲིད་ཐོབ་ཐོབ་ར་དེ་འདྲ་ཅིག་གི་པས་ཅིག་ག་རེ་ཞུ་དགོས་རེད། ཅིག་ཐོབ་གྲངས་བསགས་བསྡད་པའི་བཟོ་འདྲ་དེ་འདྲའི་མ་ཡིན་པ་བྱས་བྱས། བླ་མའི་སྐུ་མདུན་ནས་ཆོས་གདམས་ངག་ཚིག་གཅིག་མ་གཏོགས་མ་ཐོབ་པ་ཡིན་ན་ཡང་དེ་སོ་སོའི་གི་རང་རྒྱུད་དུ་རང་རྒྱུད་དང་སྦྱར་ཨེ་ཐུབ་བལྟས་ནས་ཨ་ནི་ཉམས་སུ་བླངས། ཉམས་སུ་བླངས་ནས་ཨ་ནི་དམིགས་ཡུལ་འདྲ་བོ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་བསམ་བསམ་འདྲ་བོ་དེ་འདྲས་ཅིག་གི་ཨ་ནི་བསམ་པ་བཟང་པོ་ཅིག་བཅངས། དེ་འདྲ་བའི་བསམ་པ་བཟང་པོ་དེ་ཨ་ནི་མཆོག་ཏུ་དད་པས་ཟེར་ཡག་གི་མཆོག་ཏུ་དད་པ་ཟེར་ཡག་དེ་དེ་འདྲ་བའི་ད་གང་ལྟར་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་རེད། དེ་འདྲས་ཅིག་གི་ཐོག་སྒོ་ནས་ཨ་ནི་ག་རེ་ཞུ་དགོས་རེད། ཅིག་གསོལ་བ་བཏབ་དགོས་དེ་གལ་ཆེན་པོ་རེད་གསུངས་ཡོད། དེ་ཡང་ཨ་ནི་ཉི་མ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་ཨ་ནི་དུས་གསུམ་མམ་ཐུན་མཚམས་གསུམ་དུ་མཎྜལ་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་བྱས་ནས་རང་གི་རྒྱུད་ལ་ཡ་ཅིག་འདི་དང་ཕྱི་མའི་གི་ཅིག་ཕན་བདེའི་གི་ཡོན་ཏན་ཐམས་ཅད་སྟོན་མཁན། སྟོན་པ་ཟེར་ཡ་དེ་གི་བདག་གི་རྒྱུད་ལ་ཡང་ཡོན་ཏན་སྟོན་མཁན། ཨ་ནི་བདག་བས་ཁྱད་པར་དུ་འཕགས་པའམ་ཡང་ན་དབང་དང་གདམས་ངག་གནང་བའི་བླ་མ་དེ་ལ་ཡང་ད་བླ་མ་ཟེར་ཡ་དེ་ཡང་བོད་སྐད་ཐོག་ནས་བླ་ན་མེད་པའམ་གོང་ན་མེད་པ་ཟེར་དུས་ཙང་ནས་ད་ཅིག་རང་ལས་ཁྱད་པར་དུ་འཕགས་པ། སོ་སོའི་གི་བསྟེན་སའི་གི་བླ་མ་དེ་ད་སོ་སོ་ལས་ཡོན་ཏན་ཁྱད་པར་དུ་འཕགས་པ། ལྷག་པར་དུ་ཆོས་ཀྱི་ཡོན་ཏན་སོ་སོ་ལས་ཁྱད་པར་དུ་འཕགས་པ་འདྲ་ཅིག་ཡོད་དགོས་རེད་པ། དེ་མེད་ན་དེ་ནི་ཅིག་ག་རེ་ཞུ་དགོས་རེད། རང་དང་མཉམ་པའམ་རང་ལས་དམའ་བ་ཅིག་དེ་འདྲའི་ཅིག་བླ་མ་ལ་བསྟེན་པ་ཡིན་ན་ཨ་ནི་སོ་སོ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོང་གི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་རང་ལས་ཁྱད་པར་དུ་འཕགས་པའམ་ཡང་ན་དབང་དང་གདམས་ངག་གནང་མཁན་གྱི་ད་བླ་མའམ་སྟོན་པ་དེ་ལ་ཡང་ཨ་ནི་སོ་སོའི་གི་ད་ལོངས་སྤྱོད་ལ་སོགས་པའི་གི་བསྙེན་བཀུར་ཞུས། བསྙེན་བཀུར་ཞབས་ཏོག་ཞུས། ད་ནི་དེའི་ཞབས་ལ་སྤྱི་བོས་ཕྱག་འཚལ། འདི་འདྲ་བྱ་དགོས་རེད་གསུངས། ད་དེ་ག་རེ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་གཞི་བཞག་བྱས་ནས་འགྲེལ་བཤད་ཞུ་སྟངས་ལ་འདུག་སེ་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་གཞི་བཞག་བྱས་ནས་མར་ཞུས་པ་ཡིན་ན། ད་དེ་དང་མ་འདྲ་ཞེ་དྲག་གང་ཡང་མི་འདུག་ད་ག་འདྲ་བྱས་ནས་སྔ་དྲོ་བྱས་ཨ་ནི་ཉིན་གུང་བྱས་ད་ནང་བཞིན་གྱི་ཨ་ནི་ཕྱི་དྲོ། ཕྱི་དྲོ་སོགས་མར་དགོང་མོ་ལ་སོགས་པའི་ད་ཐུན་མཚམས་གསུམ་མམ་དུས་ཚོད་གསུམ་ལ་ཡ་རང་ལ་ཡ་རྡོ་རྗེ་ཐེག་པའི་གི་ལམ་སྟོན་མཁན་གྱི་བླ་མ་དེའི་གི་ཞབས་ལ་ཡ་ཨ་ནི་སོ་སོའི་གི་ད་བླ་མའི་གི་སྐུ་ཡི་གི་ དམའ་ཤོས་འདྲ་པོ་དེ་ཞབས་བྱས། ཨ་ནི་སོ་སོའི་གི་ཨ་ནི་གཟུགས་པོའི་གི་ཨ་ནི་མཐོ་ཤོས་འདྲ་པོ་དེ་སྤྱི་བོ་བྱས། དེ་ནས་རང་གི་ལུས་ཀྱི་བའི་མཐོ་ཤོས་དེ་ཨ་ནི་སྤྱི་བོ་དེ་གི་བླ་མའི་སྐུ་ཡི་ཆ་ཤས་དམའ་ཤོས་དེ་ལ་ཕར་གཏུག་ཡ་དེ་ག་རེ་ཟེར། གུས་ཞབས་ཆེན་པོ་ཞེ་པོ་ཅིག་བྱས་པའི་ད་སྐད་ཆ་ཟེར་ན་འདྲ། གུས་ཞབས་ཆེན་པོ་ཞེ་པོ་བྱས་པའི་རྣམ་འགྱུར་ཅིག་རེད་པ། བྱས་ཙང་དེ་འདྲ་བའི་གི་ད་གང་ལྟར་བླ་མའི་ཞབས་ལ་སྤྱི་བོས་གཏུགས་པའི་གི་ཕྱག་བྱ་བའི་སྒོ་ནས་བསྙེན་བཀུར་བྱེད་དགོས་རེད། ད་དེ་འདྲ་བའི་གི་ཕྱག་དེ་ཡང་ཕྱག་བྱས་པ་ཙམ་གྱིས་ཕན་གྱི་རེད་པས་ལབ་ན། ཕྱག་བྱས་པ་ཙམ་གྱིས་འགྲིག་གི་རེད་པས་ལབ་ན། དེ་འགྲིག་གི་མ་རེད། དེ་གི་ཕྱག་དེ་ཡང་ཕྱག་རྟེན་དང་བཅས་ཏེ། དཀྱིལ་འཁོར་དེ་མཎྜལ་མེ་ཏོག་གི་ཚོམ་བུ་བཀོད་པ་དང་བཅས་ཏེ། སྐབས་འདི་ལ་ཡང་མཎྜལ་སྒང་ལ་མེ་ཏོག་གི་ཚོམ་བུ་བཀོད་པ་འདྲ་པོ་དེ་འདྲ་ཅིག་ལ་ཡང་འགྲེལ་བཤད་རབ་སྐྱོན་གནང་འདུག་ཨ། ད་ད་གིན་རྒྱ་འགྲེལ་དེ་ནང་བྱས་པ་ཡིན་ན་ཕལ་ཆེར་མཎྜལ་ཅིག་གྲ་སྒྲིག་བྱས། ད་ག་ནང་བཞིན་གྱི་ཨ་ནི་ལག་པའི་ནང་ལ་ཡང་མེ་ཏོག་གི་སྙིམ་པ་མེ་ཏོག་དང་བཅས་པའི་ཐལ་མོ་སྟོང་པ་མ་སྦྱར་བྱས་ཏེ། ཐལ་མོའི་ནང་ལ་མེ་ཏོག་དང་བཅས་པའི་སྒོ་ནས་ཐལ་མོ་སྦྱར་དགོས་རེད་ཟེར་ཏོག་ཙམ་མ་འདྲ་ཞིག་ད་དེ་ཡང་གཙོ་བོ་དེ་མཎྜལ་ཟེར་ཡ་དེ་གི་གོ་བ་ལེན་སྟངས་ཀྱི་ཐོག་ནས་ཏོག་ཙམ་ཁྱད་པར་འགྲོ་གི་མེད་འགྲོ་བསམ་བསམ་རེད་འདུག་ང་རང་ཚོའི་བོད་པའི་གི་ནམ་རྒྱུན་ཅིག་བེད་སྤྱོད་བཏང་བསྡད་ཡ། ཡང་ན་ང་ཚོའི་གི་ད་མཎྜལ་ཟེར་ཡ་གོ་བ་ལེན་སྟངས་དེ་དང་བསྐལ་པ་སྔ་མོ་ད་རྒྱ་གར་ལ་ཡ་མཎྜལ་ཟེར་ཡ་དེ་ཏོག་ཙམ་འདྲ་གི་མི་འདུག་བསམ་བསམ་རེད་འདུག་དེ་རྗེས་མ་དུས་ཚོད་བྱུང་བ་ཡིན་ན་ཅིག་ཞུ་ཆོག་ཞིག་བྱས་ཙང་དཀྱིལ་འཁོར་ད་མཎྜལ་མེ་ཏོག་ཚོམ་བུ་བཀོད་པ་དང་བཅས་པ་དེ་འདྲས་ཀྱི་ད་མཎྜལ་འབུལ་བ་སྔོན་དུ་བཏང་བྱས། ད་དེང་སང་བྱེད་སྟངས་འདྲ་པོ་བྱས་བྱས། ད་ག་ན་མཎྜལ་འབུལ་བ་སྔོན་དུ་བཏང་བའི་སྒོ་ནས་ཨ་ནི་ཐལ་མོ་སྦྱར་བྱས་ཕྱག་བྱེད་དགོས་རེད་གསུངས། དེ་ལ་ཡང་རྗེ་རིན་པོ་ཆེ་སྐབས་འདི་ལ་ཡང་ཆང་འགྱུར་གྱི་ད་ལྟ་བླ་མ་50་པ་ཆང་འགྱུར་ཅིག་ཡོད་ཟེར་བ། ཆག་ལོའི་འགྱུར་ཅིག་དེའི་ནང་ལོགས་ལ་ཡང་དཀྱིལ་འཁོར་མེ་ཏོག་ཐལ་སྦྱར་དང་། ཞབས་ལ་སྤྱི་བོས་ཕྱག་འཚལ་བས། བླ་མ་སྟོན་པ་བསྙེན་བཀུར་བྱ་ཟེར་ཡ་དེ་འགྱུར་ལེགས་པ་འདུག་ཅེས་བྱས་དེ་འདྲ་གསུངས་གནང་འདུག་ད་ཡིན་ན་དེ་ཆང་འགྱུར་དེ་དེང་སང་ཕལ་ཆེར་རྙེད་ཀྱི་མེད་པ་འདྲ་བསམ་བསམ་རེད་འདུག་གཅིག་བྱས་ན་ད་བ་སིང་དུ་བ་ཅིག་དེ་འདྲའི་དཔེ་ཆའི་སིང་དུ་བ་དེ་འདྲའི་དཔེ་ཆ་རྙིང་པ་དེ་འདྲའི་སིང་དུ་བ་ཡོད་སྲིད་ཀྱི་རེད་བ། ཡིན་ན་རྗེ་རིན་པོ་ཆེའི་སྐབས་ལ་ཡ་དེ་ཆག་ལོའི་འགྱུར་དེ་ཡོད་པ་འདྲ། ད་ལྟ་ང་རང་ཚོའི་བསྟན་འགྱུར་ནང་ལ་ཡོད་པ་དེ་ལོ་ཆེན་རིན་ཆེན་བཟང་པོའི་འགྱུར་དེ་རེད་བ། མ་གཏོགས་ཆག་ལོའི་འགྱུར་དེ་བསྟན་འགྱུར་ནང་ལ་བཞག་ཡོད་མ། སྤྱིར་བཏང་གི་ང་ཚོ་བོད་ལ་ཡ་ད་དཔེར་ན་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་དེ་ཚོ་པར་བརྐོས་པའི་སྐབས་ལ་ཡ་དཔེར་ན་དཔེ་ཆ་གཅིག་ཡིན་ན་གཞུང་གཅིག་ཡིན་མིན་ན་ཡང་དེ་ལ་ཡང་འགྱུར་མི་འདྲ་དེ་འདྲ་མང་པོ་ཡོད་ཟེར་བ། ད་ཡིན་ན་ཡང་འགྱུར་ཐམས་ཅད་བརྐོས་ཐུབ་ཀྱི་མ་རེད་པ། ད་དཀའ་བ་འགྲོ་སོང་ཆེན་པོ་ཞེ་པོ་བྱས། ཨ་ནི་སྐབས་དེ་དུས་ཙང་ད་ཚང་མ་ལ་པར་བརྐོས་པ་བྱུང་ན་པར་བརྐོས་ཐུབ་ཡ་མེད་པ་ཡིན་དུས་ཙང་ནི་དེའི་ནང་ལོགས་ནས་ད་འགྱུར་གྱི་དཔེ་མི་འདྲ་ཁ་ཤས་ཡོད་པའི་ནང་ལོགས་གཅིག་བདམས་བྱས་པར་དུ་བརྐོས་ཡག་གི་ལུགས་སྲོལ་ཅིག་ཡོད་པ་འདྲ་འདུག་ད་ཡིན་ན་དེང་སང་ང་ཚོ་ཀམ་པུ་ཊར་ཡོད་པ་བྱས། གློག་ཀླད་ཡོད་པ་བྱས། དེའི་ནང་ལོགས་ཕར་ག་རེ་ཟེར་བཅུག་ཐུབ་པ་ཡིན་ན། ཨ་ནི་དེ་ལ་ཡང་དམིགས་བསལ་གྱི་ང་ཚོ་འགྲོ་སོང་ཞེ་པོ་ཅིག་བཏང་དགོས་ཡ་ཅིག་དང་། ཡང་དེ་དཀའ་ངལ་སྔོན་མ་ནང་བཞིན་དཀའ་ལས་ཞེ་པོ་རྒྱག་དགོས་ཡ་ཅིག་ཡོད་མ་རེད། བྱས་ཙང་ང་ད་ལྟའི་སྐབས་སུ་འགྲོ་ཅིག་ཡིན་ན་ང་ཚོས་བཀའ་འགྱུར་བསྟན་འགྱུར་དེ་འདྲའི་ང་ཚོས་པར་བརྒྱབ་པ་ཡིན་ན་ཏན་ཏན་ཅིག་འགྱུར་མི་འདྲ་མི་འདྲ་ཡོད་པ་དེ་ཚོ་དང་ཨ་ནི་དཔེ་མི་འདྲ་ཡོད་པ་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་པར་བརྒྱབ་ཐུབ་པ་ཡིན་ན་དེ་ལ་ཡང་དགོས་པ་དགེ་མཚན་ཆེན་པོ་ཡོད་ཟེར། གང་ལྟར་བྱས་ནས་རྗེ་རིན་པོ་ཆེའི་ཆང་འགྱུར་དེ་སྐབས་འདི་གི་ཆག་ལོའི་འགྱུར་དེ་འགྱུར་ལེགས་པ་འདུག་དེ་འདྲ་གསུངས་ཤག་དེ་ཡང་ད་མཆོག་ཏུ་དད་པ་ཟེར་ཡ་དེ་ལ་ཡང་དང་བའི་དད་པ་ཆེན་པོས་ཀུན་ནས་བསླངས་ཏེ་ད་དེ་འདྲའི་འགྲེལ་བཤད་སྐྱོན་གནང་ཤག་ད་འདུག་སེ་ཡིན་པ་རེད། ལགས་སོ། ད་དེ་ནས་ད་དེའི་རྗེས་ལ་ཡང་